ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2014ལོ་ཟླ་བ་3པའི་ཚེས་17རེས་གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། ཁ་སང་བོད་ནང་དུ་བསྟུད་མར་བོད་མི་གཉིས་ཀྱིས་རང་ལུས་མེར་སྲེག་བཏང་བའི་གནས་ཚུལ་ཐོན་འདུག་བཞུགས་སྒར་རྡ་རམ་ས་ལའི་ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པ་བློ་བཟང་ཡེ་ཤེས་དང་ཀ་ཉག་ཚེ་རིང་གཉིས་ཀྱིས་གནས་ཚུལ་སྤེལ་བ་ལྟར་ན། ཁ་སང་ཚེས་16ཉིན་བོད་ནང་གི་སྔ་དྲོའི་ཆུ་ཚོད་11དང་སྐར་མ་40ཙམ་ལ། རྔ་བ་ཀིརྟི་དགོན་པའི་གྲྭ་བ་བློ་བཟང་དཔལ་ལྡན་གྱིས་ཨ་མདོ་རྔ་བའི་དཔའ་བོའི་སྲང་ལམ་དུ་རྒྱ་ནག་གཞུང་གིས་བོད་ལ་འཛིན་པའི་སྲིད་བྱུས་ལ་ངོ་རྒོལ་སྐད་འབོད་གནང་བཞིན་རང་ལུས་མེར་སྲེག་བཏང་ཡོད་པ་རེད། ལུས་ཕུང་མེ་ལ་འབར་བཞིན་པའི་སྐབས་ཀྱི་ཁོང་གི་འབོད་ཚིག་གསལ་བོར་མེད་ན་ཡང་། ཁོང་གིས་ཕ་མ་དང་ཕུ་ནུ་མིང་སྲིང་ལ་བཞག་པའི་ཁ་ཆེམས་ཡི་གེའི་ནང་དུ། ལྷག་བསམ་དང་སློབ་གསོ། མཐུན་སྒྲིལ་སོགས་ཀྱི་སྐོར་ལ་གསུངས་ཡོད་པར་མ་ཟད། ལྷག་པར་དུ་རྒྱ་མི་དང་ཁྱིམ་མཚེས་ཕན་ཚུན་ལ་མཐུན་སྒྲིལ་ངེས་པར་དུ་བྱེད་དགོས་ཞེས་ཁ་ཆེམས་ཡི་གེའི་ནང་དུ་འཁོད་ཡོད་པ་རེད། གྲྭ་བ་བློ་བཟང་དཔལ་ལྡན་ནི་རང་ལོ་23ཡིན་ཞིང་། རྔ་བ་ཀིརྟི་དགོན་པའི་ཆོས་སྒོར་ཞུགས་ནས་འཛིན་གྲྭ་བསྡུས་ཆེན་ལ་སླེབས་ཡོད་པ་རེད། གྲྭ་བ་བློ་བཟང་དཔལ་ལྡན་ཁོང་གི་ཕ་ཡུལ་ནི་རྔ་བ་རྫོང་རྨེ་རུ་མ་ཡུལ་ཚོའི་རི་ཆེན་གསུམ་པའི་ཨ་ཤེར་ཚང་ཡིན་ཞིང་། མི་ཚང་དེ་ནས་རྔ་བ་ཀིརྟི་དགོན་པར་གྲྭ་བ་སྤུན་མཆེད་གཉིས་ཡོད་པ་ལས་ཁོང་ཆེ་བ་དེ་ཡིན་འདུག་ད་ལྟ་ཁོང་ཉེན་རྟོག་པས་ཁྱེར་སོང་ཡོད་པས། ཁོང་གི་ཤི་གསོན་དང་གར་ཡོད་ཀྱི་གནས་ཚུལ་གང་ཡང་ཤེས་རྟོགས་ཐུབ་ཀྱི་མེད་པར་ལྷག་ཡོད་པ་རེད། ཡང་དེ་བཞིན་དུ་ཁ་སང་རེས་གཟའ་ཉི་མའི་ཉིན་མདོ་སྨད་མཚོ་སྔོན་ཞིང་ཆེན་རྨ་ལྷོ་རྩེ་ཁོག་རྫོང་དུའང་གྲྭ་བ་ཞིག་གིས་རང་ལུས་མེར་སྲེག་བཏང་ཡོད་པའི་གནས་ཚུལ་དྲ་ལམ་དུ་ཁྱབ་ཡོད་པ་རེད། ཁ་སང་ཕྱི་ཚེས་16ཉིན་གྱི་སྔ་དྲོ་རྨ་ལྷོ་རྩེ་ཁོག་རྫོང་དུ་གྲྭ་བ་ཞིག་གིས་བྱ་དར་དགོན་པ་ཟེར་བའི་དགོན་པའི་ཕྱི་རོལ་དུ་རང་ལུས་མེར་སྲེག་བཏང་ཡོད་པའི་གནས་ཚུལ་ཞིག་APགསར་འགྱུར་བརྒྱུད་ལམ་དང་BBCསོགས་གསར་འགྱུར་བརྒྱུད་ལམ་མང་པོའི་ནང་དུ་ཐོན་ཡོད་ཅིང་། དང་ཐོག་གནས་ཚུལ་སྤེལ་མཁན་དེ་ནི་རྒྱ་ནག་གི་གསར་འགྱུར་བརྒྱུད་ལམ་ཁག་ཏུ་སྤེལ་ཡོད་པ་དང་། གནས་ཚུལ་དེ་བྱུང་མ་ཐག་ཏུ་ཉེན་རྟོག་པ་ས་གནས་དུ་ཕྱིན་ཡོད་པའི་གནས་ཚུལ་དྲ་ལམ་དུ་བཀོད་འདུག་འོན་ཀྱང་ད་ལྟའི་ཆ་ལ་རྨ་ལྷོ་རྩེ་ཁོག་རྫོང་དུ་རང་ལུས་མེར་སྲེག་གི་གནས་ཚུལ་བྱུང་བ་མ་གཏོགས། ཁོང་གི་མཚན་ལ་ཅི་ཟེར་བ་དང་ཕ་ཡུལ་གང་ནས་ཡིན་པ། ཤི་གསོན་གྱི་གནས་ཚུལ་གང་ཡང་ཤེས་རྟོགས་ཐུབ་ཀྱི་མི་འདུག་ཁ་སང་སྤྱི་ཟླ་3པའི་ཚེས་16ཉིན་ནི་བོད་ཟླ་དང་པོའི་ཚེས་15ལ་འཁེལ་ཡོད་པ་དང་། གོང་ས་མཆོག་གིས་སྟོན་པ་བཅོམ་ལྡན་འདས་ཀྱི་སྐྱེས་རབས་གསུངས་ཤིང་། བོད་མདོ་ཁམས་ཚ་བ་མི་མང་གིས་བཞུགས་སྒར་དུ་གོང་ས་མཆོག་ལ་བརྟན་བཞུགས་ཕུལ་འདུག་ཆོ་འཕྲུལ་སྨོན་ལམ་ཆེན་མོར་གོང་ས་མཆོག་ཕེབས་ཡོད་པ་དང་། བཞུགས་སྒར་གྱི་སེར་སྐྱ་མང་ཚོགས་5000ཙམ་འདུ་འཛོམས་བྱས་ཤིང་། གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་བོད་མདོ་ཁམས་ཚ་བ་མི་མང་གིས་ཇི་ལྟར་གསོལ་འདེབས་བྱས་པ་ལྟར་བརྟན་བཞུགས་ཕུལ་འདུག་དེ་བཞིན་དུ་རྡ་ས་ཁུལ་གྱི་སློབ་ཕྲུག་སེར་སྐྱ་མི་མང་བཅས་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་སྐྱེས་རབས་34པའི་གསུང་ཆོས་གནང་ཞིང་། ཆོ་འཕྲུལ་སྨོན་ལམ་ཆེན་མོའི་ལོ་རྒྱུས་དང་། སྟོན་པ་བཅོམ་ལྡན་འདས་ཀྱི་བཀའ་དྲིན་རྗེས་དྲན་བྱེད་དགོས་པའི་གསུང་བཤད་དང་བཀའ་སློབ་གནང་ཡོད་པ་རེད། རྒྱུས་ཡོད་བསྡད་པ་ཅིག་གང་ལྟར་ད་བཅོམ་ལྡན་འདས་ཀྱི་མཛད་ཆེན་ཡིན་པ་རེད། འདི་ང་ཚོ་རྗེས་དྲན་བྱེད་ཀྱི་ཡོད་རེད། གོང་ས་མཆོག་གིས་སིམ་ལ་ཁུལ་དུ་རྟེན་གཞི་བྱས་ཡོད་པའི་ཇོ་ནང་དགོན་པ་དང་རྡོ་རྗེ་བྲག་དགོན་པའི་གུ་རུ་ལྷ་ཁང་གསར་བཞེངས་ལེགས་འགྲུབ་ལ་རབ་གནས་གནང་བ་སོགས་ཀྱི་མཛད་འཕྲིན་སྐྱོང་རྒྱུ་ཡིན་པ་མ་ཟད། སིམ་ལ་གཙུག་ལག་ཁང་གི་སློབ་པ་མཐར་སོན་པའི་དགའ་སྟོན་གྱི་མཛད་སྒོ་ལ་ཕེབས་རྒྱུ་ཡིན་པ་དང་། ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་དང་མངའ་སྡེའི་སྲིད་སྐྱོང་བ་བཅས་ལྷན་དུ་མཐར་ཕྱིན་མཛད་སྒོ་ལ་ཆིབས་བསྒྱུར་བསྐྱང་རྒྱུ་ཡིན་འདུག་ཁི་རི་མི་ཡ་རང་སྐྱོང་ས་ཁུལ་དེ་ར་ཤི་ཡའི་རྒྱལ་ཁོངས་སུ་འགྲོ་རྒྱུར་མང་མོས་འོས་བསྡུར་གྱི་རྒྱབ་སྐྱོར་ཆེན་པོ་བྱུང་ནས་ཉིན་གཅིག་གི་རྗེས་སུ། ཁི་རི་མི་ཡ་རང་སྐྱོང་ས་ཁུལ་གྱིས་ཡུ་ཁི་རན་གྱི་རྒྱལ་ཁོངས་ནས་ཁ་བྲལ་རང་བཙན་གྱི་གསལ་བསྒྲགས་སྤེལ་ཡོད་པར་མ་ཟད། ར་ཤི་ཡའི་རྒྱལ་ཁོངས་སུ་ཞུགས་རྒྱུའི་གྲོས་གཞི་བཏོན་ཡོད་པ་རེད། རེས་གཟའ་ཉི་མའི་ཉིན་ར་ཤི་ཡ་ལ་དགའ་ཞེན་ཆེ་བའི་མི་རྣམས་ཀྱིས་མང་མོས་འོས་བསྡུ་ལ་དགའ་སྟོན་བྱས་ཡོད་པ་དང་། ཁི་རི་མི་ཡ་འོས་བསྡུ་ལྷན་ཁང་གིས་མི་མང་འོས་བསྡུ་བྱས་པའི་མཇུག་འབྲས་གསལ་བསྒྲགས་སྤེལ་ཡོད་པ་རེད། Количество голосов ཁི་རི་མི་ཡ་མང་མོས་འོས་བསྡུ་མཇུག་འབྲས་ཀྱིས་ཁི་རི་མི་ཡ་ས་ཁུལ་འདི་ར་ཤི་ཡའི་ཁོངས་སུ་འགྲོ་མིན་གྱི་དྲི་བ་དང་པོ་ལ་ལན་བརྒྱབ་ཡོད་པ་དང་། མང་མོས་འོས་བསྡུ་བྱེད་ཡུལ་མི་ས་ཡ་གཅིག་གིས་རྒྱབ་སྐྱོར་བྱས་འདུག་དེ་ནི་འོས་ཤོག་འཕེན་མཁན་གྱི་བརྒྱ་ཆ་96ལྷག་ཟིན་འདུག་ཞེས་ཁི་རི་མི་ཡ་རང་སྐྱོང་ས་ཁུལ་གྱི་འོས་འདེམས་ལྷན་ཁང་གི་འགན་འཛིན་གྱིས་གསར་འགོད་གསལ་བསྒྲགས་སྤེལ་ཡོད་པ་རེད། ཡོ་རོབ་མཉམ་འབྲེལ་གྱི་ཕྱི་སྲིད་བློན་ཆེན་གྱིས་བཤད་པ་ཡིན་ན། ར་ཤི་ཡ་ལ་ཚོང་དོན་ཉེས་ཆད་གཅོད་རྒྱུ་ཡིན་སྐོར་བཤད་ཡོད་པ་དང་། དེ་བཞིན་དུ་དབྱིན་ཇིའི་ཕྱི་སྲིད་བློན་ཆེན་གྱིས་ཀྱང་འོས་འདེམས་དེ་ནི་ཁྲིམས་མཐུན་མིན་པའི་འགྲེལ་བརྗོད་བྱས་ཡོད་པ་རེད། ཡང་ཁ་སང་ཕོ་བྲང་དཀར་པོ་ནས་གསལ་བསྒྲགས་སྤེལ་བ་ལྟར་ན། ཐེངས་འདིའི་འོས་འདེམས་འདི་ནི་ཨ་རི་དང་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་ནམ་ཡང་ངོས་ལེན་མེད་ཞེས་གསལ་བསྒྲགས་སྤེལ་ཡོད་པ་རེད། བོར་བརླག་ཏུ་ཕྱིན་པའི་མ་ལེ་ཤི་ཡ་གནམ་གྲུ་དེ་ད་དུང་འཚོལ་བཤེར་བྱེད་བཞིན་ཡོད་པ་དང་། དབྱེ་ཞིབ་པས་ཚོད་དཔག་བྱས་པ་ཡིན་ན། རྐང་བཙུགས་ནས་གནམ་གྲུ་དེ་ཁ་ཕྱོགས་བསྒྱུར་ཡོད་པའི་ཡིད་ཆེས་ཡང་བྱེད་བཞིན་ཡོད་པ་རེད། མ་ལེ་ཤི་ཡ་རྒྱལ་སྲུང་བློན་ཆེན་སྐུ་ཞབས་ཧུ་སེན་གྱིས་བཤད་པ་ཡིན་ན། ད་ལྟ་རྒྱལ་ཁབ་26གནམ་གྲུ་འཚོལ་བཤེར་བྱེད་རྒྱུར་མཉམ་ཞུགས་བྱས་ཡོད་པར་བཤད་ཡོད་པ་དང་། འཚོལ་བཤེར་བྱེད་ཡུལ་ལྷོ་བྱང་གཉིས་སུ་བགོ་བཤའ་བརྒྱབ་ཡོད་ཅིང་། འཚོལ་བཤེར་བྱེད་ཡུལ་གྱི་སའི་རྒྱ་ཁྱོན་ལ་སྤྱི་ལེ་གྲུ་བཞི་མ་ས་ཡ་མང་པོ་ཡོད་པ་རེད། ཟླ་བ་འདིའི་ཚེས་8ཉིན་གནམ་གྲུ་དེ་མ་ལེ་ཤི་ཡའི་རྒྱལ་ས་ཁ་ལོ་ལམ་པོ་ནས་པེ་ཅིན་དུ་འཕུར་བཞིན་པའི་ལམ་བར་ནས་བོར་བརླག་ཏུ་ཕྱིན་ཏེ་ཉིན་10སོང་ཡོད་ཀྱང་། ད་དུང་མ་རྙེད་པར་འཚོལ་བཤེར་བྱེད་བཞིན་ཡོད་པ་རེད། མཚམས་འདི་ནས་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།